ད་ཚང་མས་མཁྱེན་གསལ་ལྟར། 2020འགོ་སྨད་ཀྱི་རྒྱ་ནག་གི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་བྱས་ད་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཞབས་བསྐྱོད་བྱུང་ཡོད་མ་རེད། ཨ་ནི་ད་ད་ལོ་གཏམ་བཟང་གཅིག་ལ། ཨ་ནི་ཟླ་བ་གསུམ་གོང་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཐོས་པ་དང་། ཨ་ནི་ང་ཚོའི་ཕྱི་དྲིལ་འགྲེམས་སྟོན་ཁང་གི་ཡིན་པ་ཡིན་ན་ཡང་ཟླ་བ་གཅིག་གོང་ནས་ཨ་ནི་གྲ་སྒྲིག་ཧང་སང་བྱས་བྱས། ཨ་ནི་ད་ལྟ་ང་ཚོའི་ཅིག་གསུང་ཆོས་ར་བ་གི་རྒྱལ་སྒོ་14གི་མདུན་ལ་ང་ཚོའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་གྱི་ཨ་ནི་སྐོར་སྐྱོད་འགྲེམས་སྟོན་ཅིག་གྲ་སྒྲིག་ཞུས་ཡོད། ཨ་ནི་འདི་སྐོར་སྐྱོད་འགྲེམས་སྟོན་འདི་ཚེས་གྲངས་25ནས་བྱས་ནས་ཨ་ནི་ཟླ་བ་མཇུག་མའི་གི་ཚེས་4བར་དུ་ཉི་མ་11རིང་ལ་ང་ཚོའི་ཆོས་ཞུ་བ་ཡོངས་ལ་ཨ་ནི་རིན་མེད་ཐོག་ནས་ཅིག་གི་འགྲེམས་སྤེལ་གནང་ཡ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་འདིའི་འགྲོ་བྱིན་པ་ཡིན་ན་ཞོགས་ཀའི་ཕྱག་ཚོད་9པ་ནས་བྱས་ནས་དགོང་དག་ཕྱག་ཚོད་6པ་བར་དུ་ང་ཚོས་ཨ་ནི་ཉི་མ་11རིང་ལ་ཨ་ནི་གཟིགས་མོ་བ་ལ་ཅིག་གི་ཕུལ་ཡ་ཅིག་ཆགས་བསྡད་ཡོད། འདིའི་ནང་གི་ནང་དོན་གཙོ་བོ་གཅིག་གི་སྙིང་བསྡུས་ཤིག་ཞུ་བ་ཡིན་ན། དེ་ནང་ང་ཚོས་ཀྱི་ད་ཅིག་གི་པར་རིས་འགྲེམས་སྟོན་ལེའུ་མ་འདྲ་བ་གཉིས་འཁྱེར་ཡོད། དང་པོ་དེ་སྤྱི་ནོར་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་སྙིང་བསྡུས་ཅིག་བྱས། འདིའི་ནང་ལོགས་ལ་ནང་གསེས་དང་པོ་དེ་སྐུ་གཞོན་ནུ་དེ་དང་ཨ་ནི་སྲི་ཞུ་སྒྲུབ་པའི་གི་མཛད་པ་དེ་ཨ་ནི་དེ་གི་ནང་གསེས་དང་པོ་ཆགས་བསྡད་ཀྱི་ཡོད། ནང་གསེས་གཉིས་པ་དེ་ལ་ཨ་ནི་༸གོང་ས་མཆོག་གིས་རྒྱ་གར་དང་ཕྱི་རྒྱལ་གྱི་གནས་ཆེན་མི་སྣ་དང་ཨ་ནི་དབུ་ཁྲིད་རྣམས་ཨ་ནི་རྗེས་དྲན་ཞུ་ཡས་ཀྱི་དེ་འདྲ་ཅིག་གི་པར་རིས་ཆགས་བསྡད་ཡོད། ཨ་ནི་གསུམ་པ་དེ་ལ་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དེ་དང་འབྲེལ་བའི་གི་ཨ་ནི་ཅིག་པར་རིས་ཐོག་ནས་ང་ཚོས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་ཞུས་བསྡད་ཡོད། ཨ་ནི་བཞི་བ་དེ་ལ་ཨ་ནི་༸གོང་ས་མཆོག་ལ་ཨ་ནི་ཅིག་གི་རྒྱལ་སྤྱིའི་གི་སྙན་གྲགས་ཅན་གྱི་གཟེངས་རྟགས་མ་འདྲ་བ་ག་རེ་ག་རེ་འབྱོར་ཡོད་མེད་འདི་ཅིག་གི་ང་ཚོས་ཡང་ཅིག་པར་རིས་ཐོག་ནས་གི་དེ་འགྲེམས་སྤེལ་ཞུས་ཡོད། ཨ་ནི་ལེའུ་གཉིས་པ་འདི་བཙན་བྱོལ་ནང་གི་འགྲུལ་བཞུད་ལ་ནི་ད་ཅིག་ཨིན་སྐད་ནང་ཞུ་བ་ན་Journey in Exile། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་པར་རིས་མ་འདྲ་བ་མང་པོ་ཅིག་གི་བརྒྱུད་བྱས་ཐོག་མར་ད་ལྟ་ཅིག་གི་༸གོང་ས་མཆོག་དང་ཨ་ནི་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ཐུག་འཕྲད་གནང་བྱས་1959ལོ་ལ། ཨ་ནི་དེ་དང་སྦྲགས་ཨ་ནི་དེ་དུས་ཅིག་གི་༸གོང་ས་མཆོག་གི་ཕུགས་ཐག་རིང་པོའི་བསམ་བློའི་གི་ཨ་ནི་ཅིག་ང་ཚོའི་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་ད་མངོན་འདོད་དང་སྦྲགས་ཨ་ནི་ཅིག་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་དེ་ཚོ་ཚང་མ་ང་ཚོའི་ཆོས་དང་རིག་གཞུང་ཚང་མ་བསྣུབས་བསྡད་ཡོད་པ་འདི་ང་ཚོའི་གི་ད་ལས་འགན་འཕར་མ་ཅིག་ཆགས་བསྡད་ཡོད་རེད། ལས་འགན་འཕར་མ་དེ་གང་ཞུ་བ་ཡིན་ན་ང་ཚོའི་གི་ཆོས་དང་རིག་གཞུང་ད་མི་ཉམས་གོང་འཕེལ་ཨ་ནི་ཉམས་པ་སླར་གསོ་གནང་ཡ་ཅིག་རེད་བ། འདི་བྱས་ཨ་ནི་ཅིག་གི་ང་ཚོའི་བཙན་བྱོལ་ནང་ལོགས་ལ་མི་རེ་རེ་ངོ་རེ་ལ་ཨ་ནི་ག་ཞུ་དགོས་རེད། སོ་སོ་ལྟོ་གོས་མི་ཚེ་གཅིག་པུ་ཅིག་མེད་པ་བྱས་ཨ་ནི་ང་ཚོའི་གི་ཅིག་གི་ཆོས་དང་རིག་གཞུང་གང་ཐུབ་ཐུབ་ཅིག་སྤེལ་ཐུབ་པའི་དེ་འདྲའི་ཅིག་གི་ཨ་ནི་ཅིག་གི་ལས་འགན་འཕར་མ་ཅིག་ཡོད་དུས་ཨ་ནི་དེ་དུས་༸གོང་ས་མཆོག་གིས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ལ་ད་ང་རང་ཚོ་གི་ལོགས་སུ་ཡོད་པའི་སྐད་ཡིག་འདི་ཚོ་ཆེད་དུ་ཨ་ནི་སློབ་གྲྭ་ལོགས་སུ་བྱུང་ཡ་ཅིག་བྱས། ཨ་ནི་དེ་དེ་བཞིན་གཞིས་ཆགས་ལོགས་སུ་བྱས། ཨ་ནི་ང་ཚོའི་གཞུང་ཡིན་པ་ཡིན་ནའི་ཅིག་གི་ལོགས་སུ་ཡོད་དུས་དེ་འདྲའི་ཅིག་གི་ཨ་ནི་ཅིག་གི་ད་ག་ཞུ་དགོས་རེད། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་ལ་བཀའ་མོལ་གནང་དུས་ཨ་ནི་ཁོ་རང་གིས་དེ་དུས་ཞལ་བཞེས་གནང་བ་གཞིར་བཟུང་ད་ད་ལྟ་ང་ཚོའི་ལོ་ངོ་60ནང་ལོགས་ལ་ང་ཚོའི་གི་འཐབ་རྩོད་དེ་ད་ལྟ་ཡིན་ན་ཡང་རྒྱུན་གནས་ཐུབ་ཡས་ཅིག་གི་དེ་འདྲས་ཅིག་གི་ཨ་ནི་ང་ཚོའི་པར་རིས་བརྒྱུད་བྱས་ཨ་ནི་བཙན་བྱོལ་ནང་གི་འགྲུལ་བཞུད་ལ་ད་འདི་ང་ཚོའི་གི་པར་རིས་ལམ་ནས་དེ་འགྲེམས་སྤེལ་ཞུས་ཡོད། དེ་མིན་ད་ལྟ་ང་ཚོའི་ཉི་མ་11རིང་ལ་དགོང་དག་ཆུ་ཚོད་5པ་ནས་བྱས་ནས་ཆུ་ཚོད་6པ་བར་དུ་དངོས་བྱུང་གློག་བརྙན་ད་ཨིན་སྐད་ནང་ཞུས་ན་ཌོ་ཀུ་མེན་ཊ་རི། ཨ་ནི་བོད་དང་འབྲེལ་བའི་གི་ཌོ་ཀུ་མེན་ཊ་རི་ད་ང་ཚོའི་གི་ཁོར་ཡུག་དང་འབྲེལ་བ་ཡིན་ནའི་རེད། ཡང་ཅིག་ང་ཚོའི་རྩ་དོན་དང་འབྲེལ་བ་ཡིན་ནའི་རེད། ང་ཚོ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡིན་པ་ཡིན་ན་དེ་འདྲས་ཅིག་གི་ང་ཚོ་ད་ཅིག་གི་དགོང་དག་ཆུ་ཚོད་5པ་ནས་བྱས་ནས་6པ་བར་དུ་ང་ཚོས་ཀྱི་དེ་ལ་ཡང་རིན་མེད་ཐོག་ནས་ང་ཚོས་ཀྱི་ཉི་མ་རྟག་པར་ཅིག་གི་ཅིག་ག་ཞུ་དགོས་རེད། གཟིགས་མོ་སྟོན་ཡས་ཅིག་དེ་འདྲས་ཅིག་གི་ཆགས་བསྡད་ཀྱི་ཡོད། ཨ་ནི་གསུམ་པ་འདི་ལ་ད་ང་ཚོའི་འགྲེམས་སྟོན་ཁང་འདི་གི་བརྒྱུད་བྱས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལོ་རྟག་པར་ང་ཚོས་ཀྱི་རིན་མེད་ཐོག་ནས་ཨ་ནི་ཕབ་ལེན་ཞུ་བའི་གི་དེབ་མང་པོ་ཅིག་ང་ཚོས་མི་མང་རྣམས་ལ་འགྲེམས་སྤེལ་གནང་བསྡད་ཀྱི་ཡོད་རེད། དེ་ཚོ་མང་པོ་ཅིག་ང་ཚོ་འདིར་འཁྱེར་ཡོད། ཨ་ནི་ང་ཚོ་ད་ཅིག་ཆོས་ཞུ་བ་ཡིན་པ་ཡིན་ནའི་རེད། ཡང་ཧི་མ་ལ་ཡ་གི་ད་ལྟ་བོད་མི་ཚོ་ཡིན་པ་ཡིན་ནའི་རེད། ཡང་ད་ལྟ་སྐབས་སུ་བབས་པའི་བི་ཧར་གྱི་ཡུལ་མི་ཚོ་ཡིན་པ་ཡིན་ནའི་དེ་ཚོ་ལ་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་འགྲེམས་སྤེལ་གནང་གི་ཡོད། དེ་བརྒྱུད་བྱས།